བོད་ཕྱོགས་དུ་མ་ལ་ར་དང་ལུག་དེ་སོགས་ཐམས་ཅད་ཟླ་བ་ཟླ་གྲངས་བྱས་ནས་ད་ནམ་མཁའ་ལ་འཕུར་བའི་གནམ་གྲུ་ནི་ཡོད་མ་རེད། ས་ལ་འགྲོ་ས་ཞེས་པའི་སྒ་སྒྲིག་གི་ལམ་ཁ་ནི་ཡོད་མ་རེད་དེ། ད་རྫི་བོ་གཅིག་གིས་འོ་བཤས་ཉོ་བྱེད་མཁན་དང་བཤས་ཚོང་རྒྱག་མཁན་པ་དེ་སོགས་ཐམས་ཅད་དེ་ར་ལུག་ཐམས་ཅད་ཁུ་པོ་ཁོ་དེ་དེ་འདྲ་ཞིག་སྐད་ད་ཡིག་བཙལ་འོང་དུས་ཟླ་བ་ཟླ་གྲངས་བྱས་ནས་ཟླ་བ་གཉིས་གསུམ་དེ་འདྲའི་གི་སྔོན་ནས་བྱས་ནས་དེ་མངའ་རིས་འབྲོག་པའི་ཕྱོགས་ནས་མར་དེ་ཡིག་ཡོང་། དེ་ནེ་པ་ལི་གི་ཟླ་མཚན་དུ་ཏག་ཏག་དུས་ཚོད་སྐད་བཅད་གྲངས་ཆོད་མ་ཆོད་ཞེས་པའི་དུས་ཚོད་དེ་དུ་ཐུག་རྒྱུ་ཡོད་མི་ཤེས་ནས་དེ་འདྲ་བྱས་ནས་མར་དེ་ཡིག་དེ་བཞིན་བལ་ཡུལ་གྱི་ས་མཚམས་ལ་མར་དངོས་སུ་འཛུལ་ཐུབ་དང་མི་ཐུབ་པའི་ས་མཚམས་དེ་འདྲའི་སླེབས་ཡོང་དུས་ཡང་ནེ་པ་ལི་གི་ཁོ་རང་ཚོ་གི་མི་ཡིན་པ་ཐམས་ཅད་ཀྱི་བཤས་ཚོང་རྒྱག་མཁན་ཐམས་ཅད་དེ་ན་ཡར་འགྲོ་དེའི་ལོ་ནས་སྐད་ཡིག་ཉོ། དེ་སོགས་ཀྱང་མ་ཟད་དེ་ཡིག་ཡོང་ནས་ཁ་ཤས་ཡང་དེ་བཤས་ར་ནང་ལ་ཡང་བཙོང་། ཁ་ཤས་ཀྱིས་ནི་ཡང་ཉོ་མཁན་གཞན་ཞིག་ལ་ཡང་བཙོང་ནས་མདོར་ན་ཅིག་བཤས་ཉོ་བཤས་ཚོང་བྱེད་མི་དེ་སོགས་ཐམས་ཅད་ཕར་ཉོ་ཚུར་བཙོང་ཐེངས་མ་གསུམ་རེ་ཚ་པོ་བཟོ། དེ་འདྲས་དེ་འདྲས་བྱས་ནས་དེ་ཟླ་བ་མང་པོའི་གི་སྔོན་ནས་ཆ་ཞིག་བཞག་ནས་དེ་འོང་ནས་དེ་འདྲས་བཟོས་ནས་དེ་མཐར་ཐུག་མ་གི་བཤས་ར་ནང་སླེབས་འགྲོ་རྒྱུ་ཅིག་དེ་འདྲས་བྱུང་བྱུང་བྱས་ནས་ད་དེ་འོང་དུས་གི་ལོ་རང་བཅུ་ཕྲག་མང་པོའི་གི་སྔོན་ནས་དུས་ད་ལྟའི་བར་དུ་ཟླ་བ་རི་མོ་ལུགས་སྲོལ་འདྲ་བོ་དེ་དུས་ད་ལྟ་བར་དུ་རྒྱུན་མ་ཆད་པ་ཡོད་བསྡད་པ་དེ་འདྲས་ཤ་སྟག་རེད། དེ་ཡིན་དུས་ང་རང་ཚོ་གི་སྲོག་བླུ་དེ་ཚད་དང་ལྡན་པ་ཅན་གྱི་ཡིན། མི་གཞན་གྱི་སྲོག་བླུ་བྱས་པ་དང་མི་འདྲ་བའི་ཁྱད་ཆོས་ཅིག་ཡོད་ཟེར་ངས་དུས་ནམ་རྒྱུན་ཞུ་འདུག་ག་དེ་ག་འདྲས་བྱས་ནས་ཞུ་ཐུབ་ཀྱི་འདུག་འོ་ཟེར་ལབ་པ་ཡིན་ན། ང་རང་ཚོ་གི་སྲོག་བླུ་བྱེད་དགོས་པ་འདི་སོགས་ཐམས་ཅད་ནི་སྐད་བཅད་རྒྱུ་ཅན་དང་བསད་རྒྱུ་ཅན་གྱི་ད་འོ་ཁྲལ་ནི་ཕོག་ཚར་མཁན་གྱི་བཤས་དུས་ཕོག་ཚར་བ་ཅིག་བཤས་རྒྱུ་ཅིག་ཐག་ནི་གཅོད་ཚར་སོང་མཁན་ཅིག་ཡིན་ན་ཡང་བཤས་པའི་གི་དུས་ཚོད་དུས་ལ་མ་སླེབས་པ་དང་ཡུལ་ལ་མ་སླེབས་པའི་རྒྱུ་མཚན་གྱི་སྒོ་ནས་སྲོག་བཅད་ནི་མ་ཚར་བ་ཅིག་དེའི་བར་དེ་ནས་ང་རང་ཚོ་གི་འོ་སྲོག་བླུ་བྱེད་དགོས་པ་ཤ་སྟག་ལོ་གསུམ་གྱི་སྲོག་བླུ་བྱེད་པའི་བརྒྱུད་རིམ་ཁྲོད་ནས་བྱ་བ་བྱེད་སྟངས་ཚང་མ་དེ་དེ་འདྲའི་རྐྱང་རྐྱང་ཡིན། ད་ལོ་ཡང་དེ་འདྲའི་ཤ་སྟག་རེད་མ་གཏོགས་སྐྱིད་པོ་མགོ་གཡོག་མགོ་སྐོར་ལ་སོགས་པ་དེ་འདྲའི་ནང་ལ་ཚོད་རྒྱུ་ལ་སོགས་པ་རྩ་བ་ནས་བྱུང་མེད་ཟེར་ནས་ཞུ་རྒྱུ་ཅིག་དེ་འདྲའི་རེད། བོད་མངའ་རིས་འབྲོག་པ་ཡ་གི་འབྲོང་པ་གཞན་གྱི་ཁ་ཁ་ཡིན་ག་བི་གེ་དེ་ནས་འབྲོག་པ་ཐམས་ཅད་ཀྱི་དེ་ནས་ར་ལུག་དེ་ནས་ཞིག་མ་ཟླ་བ་ཟླ་གྲངས་ཞིག་ནས་མར་དེད་ཡོང་རྒྱུ་ཅན་གྱི་དེ་ནས་བཤས་དུས་ཕོག་ཚར་ནས་བསད་དུས་ཕོག་ཚར། བསད་ས་གི་ཡུལ་དང་བསད་པའི་གི་དུས་ཚོད་ལ་ནི་མ་སླེབས་པའི་བར་དེ་ནས་དེ་ནི་ང་རང་ཚོ་གི་སྲོག་བླུ་བྱེད་དགོས་པའི་ཚད་ལྡན་དེ་འདྲ་ཅིག་ཡིན་དུས་གཞན་གྱི་སྲོག་བླུ་བྱེད་ཟེར་ཡ་དེ་ཚོ་ཐམས་ཅད་དུ་མི་འདྲ་བའི་ཁྱད་ཆོས་དེ་ལྡན་ཟེར་རྒྱུ་ཅན་དེ་འོ་ཁྱད་ཆོས་ལྡན་སྟངས་དེ་འདྲ་ཡིན་ཟེར་རྒྱུ་ཅིག་ཅིག་དེ་རེད། དེ་ནས་ཡང་ཁ་ཤས་ཀྱིས་ལྷག་བསམ་ཅན་གྱི་གང་ཟག་ཡིན་རྒྱུ་རེད་དེ་ཡང་དོགས་པ་མང་པོ་ཅིག་ཟེར་དུས་ཟ་དུས་དོགས་སློང་བྱས་ནས། ད་ཁ་ཤས་ཀྱིས་སྲོག་བླུ་མང་པོ་བྱེད་རུང་གི་མ་རེད་བྱས་ན། བཤས་ཉོ་བཤས་ཚོང་རྒྱག་མཁན་དེ་བཤས་ར་ཡར་རྒྱས་གཏོང་ཟེར་དོ། བཤས་ཚོང་རྒྱག་མཁན་གྱི་མི་ཕྱུག་པོ་བྱེད་ཡག་ཆེད་དུ་དེ་བྱེད་ཆོག་གི་མ་རེད་ཟེར་དེ་འདྲའི་གི་འོང་ཐུག་འདུག་ཅིག་འོང་འདུག་གི་ཡོད་རེད་ལ་སྐད་ཆ་ཡང་བྱུང་འདུག་གི་ཡོད་རེད། ད་དེ་སྐད་ཆ་བྱུང་གི་ཡོད་པ་དང་ཐུག་འདུག་བྱུང་བ་དེ་འཇིག་རྟེན་ཐ་མལ་པ་ཅིག་གི་བསམ་མནོ་ཅིག་དང་འཇིག་རྟེན་ཐ་མལ་པ་གི་སྐད་ཆ་ཅིག་རེད་མ་གཏོགས་གྱུར་པས། ང་རང་ཚོ་གི་ནང་པ་དམ་པའི་ཆོས་ཀྱི་ལུགས་སྲོལ་དང་སངས་རྒྱས་ཤཱཀྱ་ཐུབ་པའི་ལུགས་སྲོལ་ལམ་ལུགས་ནང་ལོགས་ལ་ད་བཤས་ཚོང་རྒྱག་མཁན་གྱི་མི་ཡིན་ན་ཕྱུག་པོ་བྱེད་ཆོག་གི་མ་རེད་ཟེར་རྒྱུ་ཅན། ཕྱུག་པོ་འགྲོ་ན་སྡིག་པ་ཡོད་རེད་ཟེར་རྒྱུ་ཅན། འོ་ད་དེ་སོགས་ཐམས་ཅད་དེ་དམ་པའི་ཆོས་ཀྱི་ནང་ལོགས་ལ་རྩ་ནས་ཡོད་མ་རེད་ཟེར་ནས་བཤད་རྒྱུ་དེ་རེད། དམ་པའི་ཆོས་ཀྱི་ནང་ནས་ཅི་བཤད་རེད་ཟེར་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་དེ་ཐག་བཅད་རྒྱུ་དང་། རང་ཉིད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་བུ་ཡིན་པ་དེ་ཐག་བཅད་དུ་མ་གཏོགས་བུ་ཡི་འདུ་ཤེས་སྒོ་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ལ་བདེ་དགའ་རྒྱ་མཚོ་ལ་སྤྱོད་དགོས་རྒྱུ་ཅན་དང་བདེ་སྐྱིད་ཕུན་སུམ་ཚོགས་དགོས་པ་ཕྱུག་པོ་སུ་ལ་ཡང་དགོས་རྒྱུ་ཅན་གྱི་ཡིན་དུས་དེ་བཤས་ཚོང་རྒྱག་པའི་གང་ཟག་པ་ཅིག་ལ་དེ་ཕྱུག་པོ་རེད་མི་ཆོག་རྒྱུ་གི་ཁྱད་པར་དམིགས་བསལ་སྐྱེ་དགོས་པའི་དཀའ་ངལ་ཕོག་སོང་རྒྱུ་དེ་འདྲའི་སྐད་ཆ་དེ་ནང་པ་སངས་རྒྱས་པའི་སྐད་ཆ་རྩ་ནས་མ་རེད་ཟེར་རྒྱུ། སེམས་ཅན་ཐམས་ཅད་ལ་བདེ་པོ་དང་སྐྱིད་པོ་ཕྱུག་པོ་དང་རྒྱས་པ་དགོས་ཀྱི་ཡོད་ན་བཤས་ཚོང་པའི་གང་ཟག་ལ་ཡང་ཕྱུག་པོ་ཅི་ཞིག་ནས་མི་དགོས་དེ་དགོས་ཀྱི་རེད་ཟེར་རྒྱུ་ཅན། འོ་དེ་འདྲ་ཅིག་རེད་མ་གཏོགས་ཤཱཀྱ་ཐུབ་པའི་ལམ་ལུགས་དེ་སྐད་ཆ་དེ་མ་རེད་ཟེར་རྒྱུ། འོ་ཅིག་དེ་འདྲ་ཅན་གྱི་རེད་ཟེར་གྱི་འདུག་མ་ནོར་ཞུ་རྒྱུ་ཅིག་དེ་ཡིན། གཉིས་པ་ནི་ད་ང་རང་ཚོ་གི་སྲོག་བླུ་བྱེད་དགོས་པའི་གི་ཅིག་སྲོག་བླུ་བྱེད་ཚད་ཐམས་ཅད་དེ་གི་སྡིག་རྩ་ལ་འགྲོ་རྒྱག་གི་རེད་ཟེར་གི། ཐུགས་དོགས་བྱུང་གི་ཡོད་ར། སྡིག་རྩ་ལ་བྱུང་བའི་གི་ལུས་ལོ་རྒྱུས་མང་པོ་ཅིག་ཞེ་དྲག་རེད། དེ་སོགས་ཐམས་ཅད་ལ་བདེན་པའི་གི་ཆ་ཅིག་བརྒྱ་ཆ་100་ཡོད་པ་རེད་མ་གཏོགས་གྱུར་པའི་གི་མཐའ་གཅིག་ཏུ་མི་བདེན་པ་དེ་འདྲས་མ་རེད། བཤས་ཉོ་བཤས་ཚོང་བྱས་ཏེ་ཅིག་སྲོག་བླུ་བྱེད་དགོས་པའི་དངུལ་དེ་ཕར་སྤྲད་དགོས་པ་དེ་གི་ཡང་བསྐྱར་ཅིག་དེ་ལ་ལྷག་ཚར་ཅིག་དེ་ལ་མང་ཚར་ཅིག་སྲོག་གཅོད་བྱེད་ཀྱི་རྒྱུ་རུ་གཏོང་བཞག་རྒྱུ་ཅིག་རྒྱུ་རུ་འགྲོ་བཞག་རྒྱུ་ཅིག་དེ་སོགས་ཐམས་ཅད་ཀྱི་ཉེན་ཁ་ཡོང་འདུག་གི་ཡོད་རེད། བྱུང་ས་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་ནི་མཐོང་རྒྱུ་ཡོད་པ་ཐོས་རྒྱུ་ཡོད་པ་ཅིག་གི་གནས་སྟངས་དེ་འདྲའི་ཆགས་ཀྱི་ཡོད་དུས། དེ་ང་རང་ཚོ་གི་སྲོག་ལ་བྱས་པ་འདི་དེ་འདྲའི་སྡིག་རྩ་འགྲོ་དགོས་ཀྱི་ཡོད་ན་བསམ་པ་ཅིག་དེ་འདྲ་རེད་དེ། དེ་སྔས་ཕན་ཆོད་ང་རང་ཚོ་གི་ལོ་གསུམ་གི་ནང་ལ་ད་འདི་འདྲའི་བྱས་པ་དེ་ནི་སྡིག་རྩ་ཙམ་གྱིས་འགྲོ་མེད་པ་འདྲ་བོ་དང་། ཁྱད་པར་དུ་ལོ་འདིའི་ནང་དུ་ལོ་སྔ་མ་དེ་ཚོ་ཐམས་ཅད་ནང་ད་ཡང་བསྐྱར་དེ་གི་ང་རང་ཚོ་གི་སྲོག་ལ་བྱས་པའི་དངུལ་དེ་ཕུད་སྤྲད་ཚར་མཚམས་ལ། དེའི་དངུལ་དེ་ཡང་བསྐྱར་ཡར་ཁུ་རྒྱུག་འགྲོ་ནས་ཁོས་ཡ་གི་ནས་མར་ལ་ར་ལུག་དེ་ལས་མང་ས་ཅིག་ཉོ། སྲོག་སྐྱོབ་བུ་སྲོག་སྐྱོབ་བུ་ལས་དེ་ལས་རྒྱ་ཆེ་བ་ཅིག་དང་དེ་ལས་གྲངས་མང་པོ་ད་བྱེད་འགྲོ་སོང་སོང་འདྲ་བོ་ཅིག་ལོ་འདིའི་ནང་ལ་བྱེད་དགོས་ཀྱི་ཡོད་ན་ཡང་ད་བྱ་ཡི་རྩ་ནས་མི་ཐུབ་པ་ཅིག་དང་བྱེད་ཐབས་རྩ་ནས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་པ་ཡིན་དུས། ང་རང་ཚོ་གི་ད་ལོའི་གི་ལོ་འདིའི་ནང་གི་སྲོག་ལ་བྱས་པའི་དངུལ་དེ་ཡང་བསྐྱར་ཅིག་སྲོག་སྐྱོབ་བྱེད་ཀྱི་རྒྱ་ད་ལམ་སང་ལམ་སང་འགྲོ་དགོས་ན་འགྲོ་རྒྱུ་རྩ་ནས་མེད་པ་ཅིག་འགྲོ་ས་རྩ་ནས་མེད་པ་ཅིག་དེ་འདྲའི་རིགས་དེ་ཡོད་རེད་ཟེར་ནས་འོ་ཅིག་རྣམ་པ་ནང་ཞུ་གི་ཡོད། དེ་ཞུ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ར་དང་ལུག་དང་བཅས་ཏེ་ནང་ལ་བརྒྱ་ཕྲག་སྟོང་ཕྲག་མང་པོ་དེད་འོང་རྒྱུ་ཕྱིན་ཏེ་བཤའ་རྒྱུ་ཕྱིན་ཏེ་དེ་ས་ག་ནས་མར་ལ་དེད་ཡོང་གི་ཡོད་རེད་ཟེར་ན། བོད་མངའ་རིས་ལུང་པའི་ནང་ནས་མར་ལ་དེད་ཡོང་དགོས་ཀྱི་ཡོད་རེད་མ་གཏོགས་སྤྱིར་བོད་ཀྱི་རང་མཚམས་ཁག་ལ་སྤྱིར་བཏང་ར་ལུག་རྩ་ནས་མེད་པ་མ་རེད་དེ། བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་དེ་འདྲའི་ཞིག་དེ་ཅིག་དེད་དགོས་ན་དེད་རྒྱུ་ཅི་ཡང་ཡོད་མ་རེད། འོ་དེ་འདྲའི་ཞིག་དུས་གང་ལ་ཐག་རིང་པོ་བོད་ཀྱི་ལམ་ཁ་ནང་ནས་མར་དེད་དགོས་ཀྱི་ཡོད་རེད། དེ་དང་དེ་ར་ལུག་སྟོང་ཕྲག་མང་པོ་ཅིག་དེད་ནས་སླེབས་འོང་དུས་དེ་ནང་གི་གནམ་གྲུ་ནང་ལ་ནི་གོ་ཐལ་ཡོད་མ་རེད། ས་ཁ་སྒ་སྒྲིག་ནང་ལ་ནི་དེ་ལྟ་མིན་གྱི་སྒ་སྒྲིག་ལམ་ཁ་ཁོ་རང་ཡོད་མ་རེད། དེ་མེད་དུས་ལ་ལ་སྒ་དགོས་ཀྱི་ཡོད་ན་རྐང་པ་དེ་བཙུགས། ཆུ་ལ་སྒ་དགོས་ཀྱི་ཡོད་ན་ཡང་རྐང་པ་དེ་བཙུགས་ནས་ཟླ་བ་ཟླ་གྲངས་ཤིག་ནས་མར་དེད་འོང་དུས། དེ་ནས་མ་གི་གི་སྐེ་བཅད་པའི་དུས་ཚོད་དེ་ལ་རྗེས་ཐུག་མི་ཞིག་དང་སྔ་མ་དྲགས་པ་དང་ཕྱི་མ་དྲགས་པ་གཉིས་ཀྱི་ཐོག་ནས་དུས་ཚོད་ཏག་ཏག་ཐུག་རྒྱུ་ཡོད་པ་ཞིག་ནས་ཟླ་བ་མང་པོའི་སྔོན་ནས་ཆ་ཞིག་བཞག་ནས་དེད་འོང་དགོས་ཀྱི་ཅིག་དེ་འདྲ་གི་བཤད་ལུགས་བཤད་ར་རེད་དེ་ཡོད་རེད་ཟེར་རྒྱུ་ཅིག་དེ་རེད། ད་འདི་ཕར་བཙོང་ས་དེ་ཡང་བསྐྱར་གོམ་པ་བཙུགས་ནས་ཡར་གནམ་གྲུ་ནང་ལ་འཕུར་ས་ཡོད་ན་ཅི་ཞིག་འོ་དེ་རྐང་རྒྱུག་ཞིག་ནས་འགྲོ་དགོས་གང་ཅི་ཡང་བསྐྱར་ཡིན་ནའི་མི་སྐྱེ་བརྒྱ་ཕྲག་སྟོང་ཕྲག་དེད་འོང་དགོས་ན་ཡང་མ་གཞི་གི་བསད་ས་ལ་སླེབས་དུས་ནས་དེ་ནི་བསད་ཚར་བའི་གི་དུས་ཚོད་ཅིག་ཏུ་བསད་པའི་གི་དུས་ཚོད་དེ་ལ་དེ་ནི་ཕྱི་འགྱངས་ཤོར་ཚར་སོང་རྒྱུ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་པ་ཅན་གྱི་ཡིན་དུས་ཡང་བསྐྱར་ཅིག་ར་ལུག་ཡིན་ནའི་མ་ལ་གླེང་ནས་ཅིག་ལོ་འདིའི་ནང་ལོ་བཤས་ཚོང་དེ་ལྷག་རྒྱས་དགའ་རྒྱུ་འདྲ་པོ། ར་ལུག་གཞན་ཞིག་སྲོག་ཆགས་རྩ་ལ་གཏུག་དགའ་རྒྱུ་འདྲ་པོ་དེ་འདྲའི་སེམས་ཁྲལ་ནི་ད་རྩ་བ་ཉིད་ནས་མི་དགོས་པའི་གི་གནད་འགག་དེ་འདྲ་ཞིག་ཐུག་བསྡད་ཡོད་རེད་ཟེར་ནས་ཨོ་ཅིག་རྣམ་པ་ནང་གསལ་བཤད་དེའི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ང་རང་ཚོ་གི་ཅི་ཤེས་བྱས་ན། སྲོག་བསླུ་བྱེད་རྫས་ཀྱི་དངོས་པོ་ཡིན་ན་ཡང་གཙང་མ། སྲོག་བསླུ་བྱེད་སྟངས་ཡིན་ན་ཡང་གཙང་མ། སྲོག་བསླུ་དེ་སོགས་དང་ཅིག་ཕ་གི་དངུལ་གཏོང་པ་དེ་ཡང་སྡིག་རྩ་ལ་མ་སོང་བའི་གི་དེ་ནི་གནས་སྟངས་དེ་འདྲའི་གི་ཆུ་ཐོག་ནས་གཙང་མ་གཙང་སེལ་བྱས་ནས་དེ་སྲོག་བསླུ་ཚད་དང་ལྡན་པ་ཁ་ཡོད་ལག་ཡོད་ཀྱི་དགེ་རྩ་གཙང་མ་འོ་དེ་འདྲའི་ཆགས་བསྡད་ཡོད་ཟེར་ནས་དེ་ཅིག་རྣམ་པ་ནང་ཞུ་རྒྱུ་ཅིག་དེ་འདྲ་ཅན་ཅིག་རེད། དེ་ནས་ལོ་རྗེས་མ་ཁོ་ཕན་ཆོད་ལ་ཡང་ང་རང་ཚོ་གི་གཟབ་གཟབ་བཟོ་བཟོ་དུས་དགོས་ལ་དེ་སྔ་ཡང་བྱས་པ་རེད། བྱས་པའི་བཀའ་དྲིན་ལ་བརྟེན་ནས་ང་ཚོ་མགོ་ཡོང་མགོ་སྐོར་གི་ཐོག་ལ་རྩ་ནས་ཐུག་མ་མྱོང་པ་ཅིག་རྒྱུ་མཚན་དེའི་ཐོག་ནས་འགྱོད་དགོས་མཁན་བྱ་བ་སྣེ་ཞིག་དེ་སྔ་བྱུང་མ་མྱོང་པ་རེད། མ་འོངས་པ་ན་འགྱོད་དགོས་པའི་བྱ་བ་སྣེ་ཞིག་མི་འབྱུང་བ་ཅིག་གི་ཐབས་ཤེས་དེ་སྔ་ནས་བྱས། འཆར་གཞི་དེ་སྔ་ནས་བཞག་སྟེ་ང་རང་ཚོ་ད་གཟབ་པོ་ཞེ་དྲག་བྱེད་དགོས། མ་འོངས་པ་ལ་ཡང་གཡོ་སྒྱུ་གི་འོག་ལ་རྩ་ནས་འཕྲད་རྒྱུ་མེད་པ་ཅན་གྱི་བཟོ་དགོས་ཀྱི་ཡོད་རེད། ད་ད་ལོ་འདྲ་བོ་ཉོ་སྟངས་བྱས་ན་ཡང་ཅིག་ལོ་སྔ་མ་འདི་གི་ཉོ་མཁན་དེ་འདྲས་ཀྱི་ཉོ་སྟངས་འདི་འདྲས་བྱས་འགྲོ་གི་འདུག་ཟེར་ནས་ལོ་རྗེས་མའི་སྐབས་སུ་ཟླ་མང་པོ་སྔོན་ནས་ཡང་འཆར་གཞི་བཞག་ནས་ཅིག་བཤད་རྒྱུ་མེད་ནའང་བཤད་རྒྱུ་ཡིན་མདོག་བྱས་ནས་དེ་འོང་ནས་ཡང་མགོ་སྐོར་མགོ་སྐོར་བཞག་གི་ལ་ཚོད་སྲིད་ཀྱི་རེད། དེ་ཚོ་ཐམས་ཅད་ལ་ཡང་ང་རང་ཚོ་གི་ཐབས་ཤེས་གང་དྲག་དང་བཟའ་རྒྱུ་གང་ཡོད་ཀྱི་ཐོག་ནས་ནུས་པ་ཤོང་དེ་བཟོ་བཟོ་ཞེ་དྲག་བྱེད་དགོས་ཀྱི་ཡོད། བྱེད་ཀྱི་ཡོད་ཡིན་ཟེར་ནས་ཨོ་ཞུ་རྒྱུ་ཅིག་སྐྱེས་སྐྱེས་ཡིན། དེ་ར་ལུག་ཐམས་ཅད་ད་ལྟ་བཏང་ས་དང་འཚོ་ས་དེ་སོགས་ཐམས་ཅད་ནི་ད་ལོ་ཆུ་མིག་བརྒྱ་རྩ་གི་ས་ཆ་རེད། བོད་ཀྱི་ར་ལུག་དེ་མར་དེད་ཡོང་དུས་བོད་ཀྱི་ས་མཚམས་ལ་མར་སྒར་མ་ས་གོང་ཚད་པ་ཡིན་ན་ན་མ་ས་གོང་ཅིག་འཁྱམ་པ་ཡིན་ན་ཕོག་མ་ས་བུ་སྔ་རོགས་ནས་དེ་སྔ་ཉོ་བྱས་ནས་ཚུར་ཉོས་ནས་བོད་ཀྱི་ར་ལུག་དེ་བོད་ཀྱི་ས་བུ་ས་ཆ་རང་ལྟ་བུ་ཅིག་ལ་དེ་ནི་ཚེ་འཚོ་ཡག་དང་དེ་སོགས་ཐམས་ཅད་སྔ་མའི་གང་ཞིག་གང་འགྲིག་ཏུ་སྐྱེས་པའི་རྡོ་རྗེ་སྒོ་ནས་འཚོ་ལུགས་བསྡད་རྒྱུ་ལ་སོགས་པ་དང་ཚེ་བརྟན་རྒྱུ་ལ་སོགས་པ་དེ་འདྲའི་ཁྱད་ཆོས་ཡོད་པ་ལ་བརྟེན་ནས་དེ་ང་རང་ཚོ་གི་ཡ་གི་གི་ལོ་ད་ཆུ་མིག་བརྒྱ་རྩ་ས་ཆ་ལོ་སྔ་མའི་གི་ར་ལུག་ཉིད་དེ་འོ་ད་134་ཡ་མ་ཚ་ཅིག་བཏང་ས་གི་ས་གནས་དེ་ན་ལ་དེ་ནི་བཏང་ཡོད་པ་དེ་ནི་ཐམས་ཅད་ཁྱེད་རྣམ་པ་ནང་གི་ཤེས་ཤེས་པ་ཅིག་རེད། འོ་དེ་མིན་ན་མ་ས་གནས་མིན་ན་བལ་ཡུལ་གི་བཤས་ར་དག་ལ་སླེབས་ཚར་དུས་གོང་ལ་སྐྱེས་ཉོས་དེ་ན་གོང་ཚད་ཡིན་ནའང་ཕར་ཆེར་རྒྱུ། གོང་ཇི་ཙམ་ཕར་སོང་ན་དེ་ཙམ་གྱིས་ང་ཚོ་སྲོག་མང་པོ་ཞིག་བཤའ་མི་ཐུབ་འགྲོ་རྒྱུ་ཅིག་གི་དཀའ་ངལ། སྲོག་དེ་བཤའ་པ་ཡིན་ན་ཡང་ཚད་པ་ན་རྒྱུ་དང་བཅས་པའི་ས་གཞུང་འབྲོག་པ་ས་ཁ་མཐོ་ས་གི་ར་ལུག་ཐམས་ཅད་དེ་མ་གི་ཚད་པ་ནང་ལ་བརྒྱབ། བདུན་ཕྲག་རེ་རེ་ཙམ་ ཁྲག་ཟ་རྒྱུ་ཆུ་འཐུང་རྒྱུ་མི་རབས་མི་ཤེས་བཤད་རང་ནི་གདོང་རེད། དེ་ཅིག་ཕྱི་མ་གཉའ་གཉིས་ཧ་ལམ་རེད་ཚར་དུས་ཅིག་ལྷུག་ཟིག་བལྟས་ཤིག་དེ་ནས་ཅིག་ཁ་ཤས་ནི་ཡ། བཤད་ས་ལ་བཤད་མ་ཚར་གོང་ནས་དེ་ཤི་ཚར་སོང་རྒྱུ་འདྲ་པོ། བཤད་ས་བཤད་ཚར་ན་ཡང་དེ་ཅིག་ནད་རོ་རེ་ནས་ཟླ་བ་རེ་རེ་ཙམ་མ་གཏོགས་ཆུ་བི་ཤོ་མི་སྐྱེ་བ་ཟླ་བ་ཁ་ཤས་ཀྱི་ནང་ནས་ཕལ་ཆེར་ཤི་ཤོར་རྒྱུ་འདྲ་པོ་དེ་སོགས་ཐམས་ཅད་དཀའ་ངལ་མང་པོ་ཞིག་འཕྲད་བསྡད་པ་ཡིན་དུས། ད་ལོ་ད་དེ་ངས་དེ་འདྲ་པོ་གི་དཀའ་ངལ་དེ་མི་དགོས་པ་ཅན་གྱི་ཡིན་ནས་མ་ཅིག་ནད་གཞི་འདྲ་པོ་ཕོག་དེ་སོགས་ཐམས་ཅད་མ་རེད་པའི་ས་མཚམས་ནས་བོད་དང་རྒྱ་བོད་གཉིས་ཀྱི་རྒྱ་བལ་གཉིས་ཀྱི་ས་མཚམས་ནས་སླེབས་དུས་ནས་བཟུང་དེ་ལ་དེ་ནས་ཉོ་ནས་ཡིན་ན་ཡ། ཤེས་དགོས་ཀྱི་ཅིག་དེ་འདྲ་ཡིན་དུས་དེ་ཚེ་ཡང་རང་གི་ཡུན་རིང་དུ་འཚོ་ཐུབ་པའི་ཆེད་དེ་ནས་སྨོན་ལམ་དེ་འདྲ་ཞུ་གི་ཡོད་ལ་རེ་བ་དེ་འདྲ་ཡོད་འདུག་གི་འདུག་ད་དེ་དང་མཚུངས་པ་ཅན་གྱི་བྱས་ནས་དེ་ནས་ང་རང་ཚོ་གི་ཚང་མ་ད་ཤེས་ཤེས་པ་ཅིག་རེད། དེ་ལྟ་བུ་ཅིག་ང་རང་ཚོ་གི་ད་སྲོག་ལུག་ལོ་དང་པོའི་སྐབས་སུ་ར་ལུག་ཅི་ཙམ་དེ་ལྷོད་འདུག་དངུལ་གྱི་ཐོག་ནས་བཤད་ན་ཅི་ཙམ་གྱི་ར་ལུག་དེ་ལྷོད་ཐུབ་འདུག་ལོ་གཉིས་པའི་སྐབས་སུ་འབྲི་གཡག་གཉིས་དེ་ག་ཚོད་ལྷོད་འདུག་དངུལ་དེ་ཇི་ཙམ་གྱིས་ལྷོད་འདུག་ད་ལྟ་ལོ་ད་ལོའི་གི་ལོ་འདི་ནང་ཇི་ཙམ་བྱས་ན་དེ་དག་ཐམས་ཅད་ད་འདས་མ་འོངས་ད་ལྟ་དུས་གསུམ་ཟེར་ན་མི་འདུག་བྱས་དང་བྱེད་པ་འགྱུར་བའི་གི་དངོས་པོ་དགེ་རྩ་མཐའ་དག་མ་ལུས་པ་ཡོངས་སུ་ཚང་བ་ཐམས་ཅད་ཚུར་བསྡུས་ཏེ། མདོར་ན་ཅིག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་དགོས་དགོས་རེད། སེམས་ཅན་ཐམས་ཅད་བདེ་སྐྱིད་འབྱུང་དུ་མི་འཇུག་ཟེར་བ་དེ་སངས་རྒྱས་ཀྱི་བསྟན་པ་དར་དུ་མི་དར་ལ་རག་ལས་བསྡད་ཡོད་རེད་ཟེར་ནས་ངས་དུས་དང་རྣམ་པ་ཀུན་ཏུ་ཁྱེད་རྣམ་པ་རྣམས་ལུང་དང་རིགས་པ་མན་ངག་རྒྱུ་མཚན་དུ་བཅས་པའི་སྒོ་ནས་ཞུ་འདོད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་གང་ལ་དར་ས་དེ་གི་སེམས་ཅན་དེ། སེམས་ཅན་དེ་ལ་བདེ་སྐྱིད་ཡོད་པ་དང་། སངས་རྒྱས་ཀྱི་བསྟན་པ་ས་གནས་གང་ལ་དར་བའི་ས་གནས་དེ་ལ་བདེ་སྐྱིད་བདེ་དགའ་རྒྱ་མཚོ་གི་བདེ་སྐྱིད་པ་ལ་ལོ་རྒྱུས་ཡོད་པའང་དེ་ན་ལ་ཡོད་འདུག་རྒྱུ་ཅན། སངས་རྒྱས་ཀྱི་བསྟན་པ་གང་ལ་མེད་ས་དེ་ན་བདེ་སྐྱིད་ཡང་དེ་རང་མེད་འདུག་རྒྱུ་ཅན། སངས་རྒྱས་ཀྱི་བསྟན་པ་སུ་ལ་མེད་པའི་གང་ཟག་དེ་ལ། བདེ་སྐྱིད་ཕུན་ཚོགས་གང་ཟག་དེ་ལ་དགོས་ན་ཡང་འོང་རྒྱུ་མེད་བསྡད་པའི་རྩ་བ་དེ་སེམས་ཅན་བདེ་སྐྱིད་འབྱུང་དུ་མི་འཇུག་དེ་སངས་རྒྱས་བསྟན་པ་ཡོད་མེད་ལ་རག་ལས་བསྡད་པ་ཅིག་དེ་འདྲའི་ཅན་གྱི་རེད། སངས་རྒྱས་ཀྱི་བསྟན་པ་དེ་ཡོད་དུ་མེད་སུ་ལ་རག་ལས་ཀྱི་རེད། དར་དུ་མི་དར་སུ་ལ་རག་ལས་ཀྱི་རེད་ཟེར་ན། ད་དུས་ནམ་རྒྱུན་དུ་ད་སངས་རྒྱས་བསྟན་པ་འཛིན་མཁན་ང་གི་ཡིན་ཁོ་ཡིན་བསམ་སྦོ་ཧུག་བཤད་མཁན་དུ་གང་ཚ་བ་ཅན་གྱི་རེད་དེ། སངས་རྒྱས་བསྟན་པ་ཡོད་མེད་གཉིས་ཀྱི་རྩ་བ་ཐུག་བསྡད་ས་དེ་བསྟན་འཛིན་སྐྱེས་བུ་ཉུང་ཤས་ཅིག་ལ་ཐུག་བསྡད་ཡོད་པ་100%་རེད་དེ། ཁ་ཡོད་ལག་ཡོད་ཀྱི་བལྟས་ན་མཐོང་རྒྱུ་ཡོད་པ་ཅིག་དང་ཉན་ན་གོ་རྒྱུ་ཡོད་པ་ཅིག་གི་འོ་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་བསྟན་འཛིན་སྐྱེས་བུ་ཉུང་ཤས་ཀྱི་སྐུ་ཚེ་བརྟན་ན། འཇིག་རྟེན་ཁམས་འདི་ཡུན་དུ་གནས་ཐུབ་ན་སངས་རྒྱས་ཀྱི་བསྟན་པ་དར་རྒྱུ་ཡོད་པ་ཅིག་སངས་རྒྱས་བསྟན་པ་དར་ན་སེམས་ཅན་ལ་བདེ་སྐྱིད་འབྱུང་རྒྱུ་ཡོད་པ་ཅིག་བསྟན་འཛིན་སྐྱེས་བུ་ཉུང་ཤས་ཤིག་གི་སྐུ་ཚེ་བརྟན་མ་ཐུབ་ན། སངས་རྒྱས་ཀྱི་བསྟན་པ་ཡང་ཡུན་རིང་དུ་གནས་མི་ཐུབ་པ་ཅིག་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་མ་གནས་ན་བདེ་སྐྱིད་འཚོ་བ་ཡུན་རིང་དུ་གནས་མི་ཐུབ་པ་དེ་100%་ངེས་ཅན་ཅན་གྱི་གནད་འགག་དེ་ཧ་ལས་གོ་བ་བྱས་ནས་ང་རང་ཚོ་ཆོས་བརྒྱུད་བཞི་གཡུང་དྲུང་བོན་དུ་བཅས་པ་སུ་དང་སུ་ཡིན་པ་ལྟ་བུའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འགན་ཕྲག་ཐོག་ལ་བབས་པ་གནང་མཁན་ཞིག་གི་ཁུར་བཞེས་གནང་བསྡད་མཁན་ཞིག་གི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་པ་གི་ཆེད་དུ་ལ་དམིགས། དེ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དར་རྒྱས་དར་ཁྱབ་འགྲོ་ཐུབ་པ། པ་ཅན་གྱི་དེ་འགྲོ་བ་ལ་བརྟེན་ནས་སེམས་ཅན་ལ་བདེ་སྐྱིད་འབྱུང་བ་ཅན་གྱི་དེ་འདྲའི་ཅིག་གི་ཆེད་དུ། ཁྱད་པར་དུ་ང་རང་ཚོ་གི་དམིགས་བསལ་གྱི་ཅིག་སྲོག་བླུ་ཚོགས་པ་འདིའི་ནང་ལ་དངོས་སུ་མི་འབྲེལ་བ་དང་རྒྱུ་འབྲེལ་བ་གཉིས། འབྲེལ་ཐོག་གི་འགྲོ་བ་ཐམས་ཅད་གསུམ་ལས་ཚེ་འདི་ལ་ཚེ་རིང་བ་དང་ནད་མེད་པར་འབྱུང་བ། ཚེ་འདི་འཕོས་མ་ཐག་ཏུ་སྐྱེ་བ་གཞན་གྱིས་བར་མ་ཆོད་པ་དང་ཐ་མ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་ཐུབ་པ་ལ་སོགས་པ་དེ་འདྲའི་དམིགས་ཡུལ་དུ་བྱས་ནས་ང་རང་ཚོ་གི་ཚོགས་ཐེངས་འདིའི་ནང་ལོགས་ལ་མཆོག་གི་སྤྲུལ་པའི་སྐུ་རིན་པོ་ཆེ་མང་པོ། སྡེ་སྣོད་གསུམ་ལྡན་གྱི་མཁས་པ་མཁན་པོ་རིན་པོ་ཆེ་མང་པོ། བསླབ་པ་གསུམ་ལྡན་གྱི་ཉམས་བཞེས་མཛད་པའི་གི་བླ་མ་རིན་པོ་ཆེ་མང་པོ་ཅིག་བཞུགས་པ་ཁྱེད་རྣམ་པ་རྣམས་ཀྱིས་གཙོ་བོ་མཛད་ནས་ང་རང་ཚོ་གི་ཅིག་སྐྱ་སེར་ཕོ་མོ་ཡོད་པ་ཐམས་ཅད་ཚང་མ་རུབ་བཞག་ནས། དམིགས་པ་རྩེ་གཅིག་ཏུ་གཏད། འདུན་པ་གཅིག་ཏུ་སྒྲིལ་ནས་ནང་དུ་གཅིག་སྨོན་ལམ་འདྲ་པོ་དེ་སོགས་ཐམས་ཅད་བཟང་སྤྱོད་ཚར་རེ་ཚར་འདོན་རྒྱུ་དང་། བདེ་སྨོན་ཚར་རེ་ཚར་འདོན་རྒྱུ། འོ་དེ་སོགས་ཐམས་ཅད་ལོ་སྔ་མ་ནང་བཞིན་བྱས་ནས་ང་རང་ཚོ་གི་མ་འཆུག་མ་ལྡན་ཟེར་ནས་དེ་རིང་སང་ཉིན་གྱི་གནས་སྐབས་དེ་ལ་བསྔོ་བ་སྨོན་ལམ་རེ་དེ་འདྲའི་གསུང་བཞག་རོགས་གྱིས། འདོན་ཤེས་མཁན་ཡིན་ན་བཟང་སྤྱོད་ཚར་རེ་བདེ་སྨོན་ཚར་རེ་བརྩམས་ཏེ་དེ་ཚར་གཉིས་རེ་ཚར་མི་མཛད་དགོས་རོགས་གྱིས། དམིགས་ཡུལ་ད་གིན་གོང་ནས་ཞུས་པ་དེ་བཟུང་ནས་དེའི་ཆེད་དུ་ལ་དམིགས་ནས། འོ་དེ་མི་ཤེས་མཁན་ཡིན་ན་ཡང་གོང་དུ་ཁྱོད་ཀྱིས་ཅི་ཤེས་ཀྱི་ཡོད་པ་དེ་བེད་སྤྱོད་ནས། འོ་དམིགས་ཡུལ་བཟང་པོ་གཅིག་ཏུ་བསམ་པ་བཟང་པོ་གཅིག་ཐོག་ནས་མ་འཆུག་མ་ལྡན་ཟེར་ནས་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་རྒྱུ་དེ་འདྲ་ཅིག་བྱེད། དེ་ནས་མཚམས་དེ་ནས་དེ་ང་ཡང་ད་ཁམས་དཀར་དུ་གཏུགས་ནས་ཡང་ཅིག་ལོ་རྗེས་མ་ཟེར་ན་ཡང་མི་འདུག་ང་རང་ཚོ་གི་ལོ་སྔ་མའི་གི་ཐུགས་འཕྲོ་ཟེར་ན་ཡང་མི་འདུག་ཀུན་བཟང་བླ་མའི་ཞལ་ལུང་དེ་ད་བླ་མའི་རྣལ་འབྱོར་དུ་ན་ཐུགས་བདེ་ཡོད་ས་དེ་ནི་ཐམས་ཅད་མ་མཇུག་སྐྱོང་རྒྱུ་ཅིག་འོ་དེ་འདྲའི་བཞིན་དུ་ལས་འགུལ་རིམ་པ་བཞིན་དུ་རྒྱུན་སྐྱོང་བྱེད་རྒྱུ་ཅིག་དེ་འདྲ་ཡིན། འོ་དེ་ནས་ཕྱོགས་གཅིག་ནས་ང་རང་ཚོ་གི་ཐུགས་རྗེ་ཆེན་པོ་ཡི་དམ་འཕགས་པ་སྤྱན་རས་གཟིགས་ད་དུང་གསོ་སྦྱོང་བྱེད་དགོས། དེ་གསོ་སྦྱོང་བྱེད་པའི་དུས་ཚོད་ད་རུང་ལ་ཡང་དགའ་ལྡན་ལྔ་མཆོད་ཆེན་པོའི་དུས་ལ་མ་ཐུག་གི་བར་དུ་ལ་འགོ་ཡང་དེ་ནས་བཙུགས་དགོས་པ་ཡིན་དུས་མཇུག་ཡང་དེ་ན་ལ་མཚམས་བཞག་དགོས་པ་ཅིག་ཡིན་དུས། དེའི་དུས་ཚོད་དེ་ལ་མ་ཐུག་བར་དུ་ད་ཡུན་རིང་གྲང་མོ་ཡོད་མ་རེད། ཟླ་བ་གཅིག་གཉིས་གཉིས་གསུམ་མ་གཏོགས་མེད་པ་ཡིན་དུས། བོང་ཡོད་པ་དེའི་ནང་ལ་དེ་གསོ་སྦྱོང་སྤེལ་གསུམ་གྱི་ཐོག་ནས་མ་འཆུག་མ་བདེན་ཟེར་ནས། དེ་འདྲ་བྱས་ནས་ཁྱེད་རྣམ་པ་ནང་དེ་ཐུགས་ཁུར་མཛད་དགོས་རོགས་གྱིས། འོ་དེ་བཀའ་དྲིན་ཆེ། ད་དམིགས་བསལ་ཆ་རེ་ཆོ་རེ་འདྲ་མང་པོ་རེད་སོང་གི། གནད་ཡོད་ཀྱི་ཅིག་ཞུ་རྒྱུ་ཡོད་པ་ཐམས་ཅད་ད་ཚང་ཡོད་ན་མེད་ན་ཅི་ཤེས་མ་སོང་། གལ་ཏེ་ཚང་མེད་པ་ཅིག་ད་རུང་ཞུ་རྒྱུ་འདྲ་བོ་ལྷག་ཡོད་པ་ཅིག་དེ་འདྲ་ཡིན་ན་རྗེས་མ་རིམ་པ་བཞིན་དུ་ཞུ་ན་ཡང་གནད་འགག་མི་འདུག་ཟེར་ནས། འོ་དེ་འདྲ་ཞུ་གི་ཡོད། འོ་བཀའ་དྲིན་ཆེ།